ཚང་མ་ལོ། ཚང་མ་བདེ་པོ་ཡིན་གྱི་རེད། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་ཌེ་ཝི་སི་ཡིན། ཨ་ནི་རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་པས། ང་སྐུ་གཟུགས་བདེ་པོ་ཡིན། རྩེད་མོ་རྩེ་རེད། ཨ་ནི་welcome back to our channel. ཅོག་ལ་ཡིན་ད། ཨ་ནི་ད་དེ་རིང་ང་ཚོ་མིག་མཐོང་གི་ཡོད་ཀྱི་རེད་དེ། ཧོལ་བི་ཌི་ཡོ་ཅིག་བཟོས་ཡིན་ར། ཨ་ནི་ར་ཧོལ་བི་ཌི་ཡོ་བཟོས་ར། Yes. ཨ་ནི་ང་ལ་དུག་ལོག་ཁ་ཤས་ཤིག་སྟོན་ཡོད། གཡུ་མཚོ་ལ་ཁ་ཤས་ཤིག་སྟོན་ཡོད་ར། དང་པོ་འདི་ག་རེ་སྟོན་ཡིན་ལབ་ན། ཁ་སང་Mother's Day གི་བུད་མེད་ཚོགས་པ་གི་བུད་མེད་ལྷན་ཚོགས་ར། བུད་མེད་ལྷན་ཚོགས་ཀྱི་Mother's Day གོ་སྒྲིག་བྱེད་དོ། འོ་འདི་ལ་ཨ་ནི་ཁྲོམ་སྟོན་དོ། ཨ་ནི་ཁྲོམ་ནང་ནས་ཨ་ནི་མི་འདི་ཚོ་གི་དབྱངས་སྒྲོན་འོག་འཇུག་ལ་ག་ཚོད་རེད་འདུག་ལབ་དོ། ངས་འོག་འཇུག་འདི་ཉོས་ཡིན། འོག་འཇུག་སྙིང་རྗེ་མོ་འདུག་ར་དེ། འོག་འཇུག་འདི་ཉོས་ཡོད་ར། So beautiful. འོག་འཇུག་འདི་འདྲ་བོ་འདུག་ག་རེ་གྲུ་གཟིངས་འོག་འཇུག་འདྲ་བོ་འདུག་མིག་ལྟ་བ་དང་ཧ་གོ་འདུག་མ་གཞི་རྒྱུ་ཆ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཡ་འོག་འཇུག་འོག་འཇུག་འདི་ཉོས་ཡིན། ཨ་ནི་ནམ་རྒྱུན་གོང་ག་ཚོད་ཡིན་ན་ཧ་གོ་མ་སོང་ར། ཨ་ནི་ཨ་ཅག་གིས་སྒོར་མོ་25བཏང་འོ་ས། 25སེལ་ཡིན་ས་འདི་ཉིན་མོ་དེ་ལ། ང་ལ་འདི་ཀ་ལར་འདི་མེད་ཚོན་ཁྲ་འདི། ངས་འདི་གཅིག་ཉོས་ཡིན་ར། འདི་སྙིང་རྗེ་མོ་འདི་ངས་གྱོན་ཅིག་སྟོན་གོ། འདི་ཨེ་འདྲ་རེད་ཤག་ར། ཕུ་ཐུང་འདི་ཏག་ཏག་ལི་འདུག་འོ་འདི་འདི་རེད་ཤག་འདི་འདི་རེད་ཤག་འདི། བོད་ནས་སླེབས་རྒྱུ་གི་བོད་ཀྱི་ལས་རྟགས་ཡོད་རྒྱུ་རེད་ཤག་འོ་འདི་རེད་ཤག་ངས་མགྱོགས་མགྱོགས་བྱེད། འདི་གཅིག་བྱས་ར། ཨ་ནི་དེ་ཀ་ལར་འདི་གཅིག་ཉོས་ཡིན་ཡ། འདི་ལ་ག་ལ་ཡོད་ད། པིང་ག་ལ་རེད། ཌཱག་པིང་རེད། Pink, kinda maroonish. ཨོ་འདི་ཡང་འདི་པིང་སྙིང་རྗེ་འདི་རེད་ཡ། ང་པིང་དངོས་གནས་པིང་འདི་དགའ་གི་མེད། པིང་སྙིང་རྗེ་མོ་འདི་རེད། ཌཱག་པིང་འགྲོ་རྒྱུ། ཨ་ནི་པི་རིན་དེ་རི་མོ་འདི་ཚོ་ཚང་མ་བ་ཊར་ཕ་ལའི་ཡོད་རྒྱུ་རུ་གསར་པ་རེད་ཤག་པི་རིན་གསར་པ། ཨོ་འདི་རེད་ཤག་ད་གློག་འདི་ཡག་པོ་མཐོང་གི་ཡོད་ན་མེད་ན་ངས་ཧ་གོ་མ་སོང་ར། སྙིང་རྗེ་མོ་དཔེ་འདུག་འོ་འདི་བྱས་ར། ཨ་ནི་གཡུ་མཚོ་འདི་སྟོན་འདུག་ཨ་ལེ་རེ། གཡུ་མཚོ་འདི་དེ་ཀ་ཁ་ག་ང་ཡ། འོ་དེ་འདྲ་ཞིག་འདུག་ར། བོད་པ་གི་ད་ལྟ་ཁ་ཕྱེ་རྒྱུ་རེད་མོ། འདི་ཨ་ཁུ་བསོད་ནམས་ཉི་མ་གིས་ཨ་ནི་གཡུ་མཚོ་ལ་རྔན་པ་སྤྲད་སོང་། ང་ཚོ་ད་ལྟ་ཡིན་པ། ཨ་ནི་ཨ་ཁུ་ཡ་ཡ་རྔན་པ་གཡུ་མཚོ་ལ་རྔན་པ་ཡིན་རྔན་པ་ཡིན་ཟེར་སྙིང་རྗེ། ཨ་ནི་གཡུ་མཚོ་ཐུགས་རྗེ་གནང་ལབ་མ་རེད། ཐུགས་རྗེ་གནང་། མོ་རང་ཕ་གི་ལ་ཐུགས་རྗེ་ལབ་ཚར་རེད། འདི་འོ་འདི་འདི་སྤྲད་སོང་ར། འདི་དཔེ་སྙིང་རྗེ་མོ་འདུག་ཨ་ནི་ཁྱོད་རང་ཚོ་ཉོ་ཡས་ཡིན་ན་འདི་ཉོ་ཡས་ཡིན་ན་ཨ་ཁུ་བསོད་ནམས་ཉི་མ་འགྲམ་ལ་འདུག་ཨ་ནི་ངེས་པར་དུ་ཉོ་ག་ཕེབས་རོགས་གྱིས། ཡག་པོ་འདུག་འདི་ཀ་ཁ་ག་ང་སྦྱང་ཡ་ལ་ཡ། འོ་འདི་རེད་ཤག་ད་ནེག་སི་ཡ་ཨ་ནི་ངེད་ཀྱི་H&M ནས་ད་ངེད་ཀྱི་ཨོན་ལའིན་ཨོར་ཌར་ཁ་ཤས་ཅིག་ཕྱིན་ར། ཨ་ནི་འོ་འདི་སྟོན་དགོས་བསམ་སོང་ར། གཡུ་མཚོ་དཔེ་ཨེག་སའི་ཊེཌ་ཆགས་ཏེ་ལྟ་ཡ་ལ། དེ་ཁ་ཕྱེ་ཚར་རྒྱུ་རེད། ཁ་ཕྱེ་ནས་ངས་ལྟ་ཕྱིན་ར། ཡ་དེ་ག་འདྲ་ཞིག་ཨེ་འདྲ་རེད་ཤག་ར། ཨ་ནི་དང་པོ་འདི། དང་པོ་འདི་འདི་ད་ངས་ཁ་འོར་སྤེལ་མེད་དེ་འདྲ། དང་པོ་འདི་འདི་རེད་ཤག་འདི་ལྷམ་གོག་ང་རང་ཨེ་འདྲ་དགའ་བོ་ཡོད་ཨ། ལྷམ་གོག་ཁ་སང་ངས་རྒྱ་གར་འགྲོ་དུས་ང་གཅིག་ཉོས་ནས་འགྲོ་ཡིན་ར། རྒྱ་གར་ལ་ཏག་ཏག་བཟོས་ལམ་ཁ། ཨ་མ་ད་འདི་ག་འདྲ་སྟོན་འོང་། ཨེ་འདྲ་བྱས་ར། ཨེ་འདྲ་ཤེབ། Mary Jane, Mary Jane flat ལེགས་ད། I know Mary Jane. འོ་འདི་རེད་ཤག་འདི། འཇུ་པེ་འདུག་འདི། ད་H&M ད་འགྲོ་མཁན་ཚང་མ་ཧ་གོ་ཡོད་ཀྱི་རེད་འདི་འདུག་ཨ། འདི་ལ་སྒོར་མོ་ག་ཚོད་འདུག་འདི་ལ་སྒོར་མོ་49རེད་ཤག་ང་སའི་ཛི་ཡ་6རེད་ཤག་ནམ་རྒྱུན་ང་སའི་ཛི་7ནས་H&M ལ་སའི་ཛི་6རེད་ཤག་འདི་བྱེད་རོགས། ཨ་ནི་གཉིས་པ་འདི་འདི་རེད། གཉིས་པ་འདི་ཅ་པལ་སི་ལམ། ད་ངས་བོད་སྐད་གང་ཐུབ་ཐུབ་བོད་སྐད་དྭངས་མ་གས་ཊ་རའི་བྱེད་ཀྱི་ཡོད་ད། ཐབས་ཤེས་བཏང་གི་ཡོད་ད། འདི། གཉིས་པ་འདི་འདི་རེད། So pretty. So preppy. That's not preppy. ཡ་འདི་སའི་ཛི་7རེད་ཤག་ཡ། H&M འདི་ཚོ་སའི་ཛི་མ་འདྲ་མ་འདྲ་རེད་དོ། སའི་ཛི་7རེད་ཤག་འདི་ལ་སྒོར་མོ་29རེད་འདུག་སྙིང་རྗེ་མོ་འདུག་འདི་བྱས་ར། ད་འདི་ཚང་མ་གར་བེ་ཇི་ཆགས། ཨ་ནི་ནེག་སི་འདི་ཉོས་ཡིན། Wow. འདི། སྙིང་རྗེ་དྲགས་འདུག་དེ་ཕེ་རེཤ་ཕེ་རེཤ་ཀ་ལར་རེད་ཤག་ཡ། སྙིང་རྗེ་མོ་འདུག་ཨེག་སི་ཊ་སི་མོལ་ཉོས་ཡིན། ང་ཡན་སའི་ཛི་མི་ཌི་ཡམ་རེད། ཡིན་ནའི་ཨེག་སི་ཊ་སི་མོལ་ཉོས་ཡིན། འདི་ག་ལ་ན་དཔེ་ཨོ་ཝར་སའི་ཛི་རེད་ཤག་ད། སྙིང་རྗེ་དྲགས་འདུག་འདི་དཔེ་སྙིང་རྗེ་མོ་འདུག་ད་ངས་རྗེས་ནས་གྱོན་སྟོན་གོ་འདི་ཚོ། Try on. འདི་ལ་སྒོར་མོ་ག་ཚོད་རེད་དོ། དེ་ཁྲིད་ཡོད་ན་མེད་ན་ཧ་གོ་མ་སོང་སྒོར་མོ། What's the whole total? འདི་ལ་སྒོར་མོ་59རེད་ཤག Whole total. སའི་ཛི་ཨེག་སི་ཊ་སི་མོལ་ཉོས་ཡིན། ག་ལ་ཡིན་ཡོད་ཚོ། What's the whole total? ཨ་ལས་ཊོ་ཊལ་ཧ་གོ་མ་སོང་གི། འཇག་མ་ཡང་རྒྱུ་ཅིག་ཡོད་དེ་ངས་ལམ་སང་ཕར་སློག་བཞག་ཡིན་པ། སྙིང་རྗེ་མོ་ཞེ་དྲག་མི་འདུག་ཨ་ནི་གཡུ་མཚོ་ག་རེ་སྟོན། Kids Foot Locker. First we got socks, light brown, kind of like brownish. དེ་འདི་ཚོ་ཡིན། Socks. It's a nice color, like color. ཀ་ལར་སྙིང་རྗེ་པོ་དཔེ་འདུག་ཡ། དཔེ་ earthy color རེད། Earthy tone. Light to dark. Yeah. Whoa. New Balance again. I love New Balance 'cause the shoes are very comfy. Wow. I have three New Balance, but one dirty. 네. འདི་ཚོ་ཡི་ཧང་གོ་འདི་རེད། ད་དེ། སྙིང་རྗེ་མོ་རེད། འདི་ཚོ་ག་ད་ཆོས་ཤིག་འདི་ལ་ར། It's so pretty. I love the colors. ཀ་ལར་ཚང་མ་འདིར་འདུག་ག་ལ་བ་རེད། ནིའུ་ཊྲལ་འདྲ་བོ་བྱས། Yeah. ཨ་ནི་མོ་ཊ་རའི་བྱས་ནས་ལྟ་ས་ཨ་ཡོད་བདེ་བོ་འདུག་ལ་རྐང་པ་ལ་ཡ། Yeah, it's so comfy. Like, this is so good. New Balance is so comfy for our feet. You're so obsessed. Yeah. So obsessed. ཨ་ནི་གཉིས་པ་དེ་མོ་རང་གྱོན་དེ་གྱོན་དེ་རེད་སྟོན་ད་ཡོད་ཚོ། So I have these ripped jeans right here. They're so pretty. དང་པོ་ཡ་སྟོན། I have some ripped jeans here and this cute T-shirt with some numbers on it. ཡ་འདི་མོ་པཱ་ལགས་ཀྱིས་ཉོས་རེད། ཊི་ཤར་འདི་ཨ་མ་རེད་འདི་ངས་ཉོས། འདི་ཊི་ཤར་འདི་ངས་ཉོས་ར། ཡུ་ནི་ཀློ་ནས་ཉོས་ཡིན། Yeah. སྒོར་མོ་ག་ཚོད་ན་ང་དྲན་པ་བརྗེད་ཚར་ཤག། This is from Uniqlo and this is from Urban Kids. འདི་སྒོར་མོ་34་འགྲོ་གིན་ས་རེད། འདི་ལ་སྒོར་མོ་ག་ཚོད་རེད་འདུག་ལབ་དགོས་ཡ་ཇིན་གོས་ཐུང་འདི་ལ། And they're ཨ་ནི་ལུས་དེ། Run, don't walk ལ་ཡོད་ད། Urban Kids ལ་ཡོད། Urban Kids ལ། ཇིན་སི་ཚང་མ་ར་50%་ཨོཕ་རེད་ཤག། འདི་ལ་$16 only. $15་རེད། Only $15. ད་འདུག་ག་ཅི་ལ་སའིཛ་ར་ཡིན་མི་འདུག་ར། མོ་ད་དཔེ་དགའ་ཤག་འདི་ལ། Yeah. འོ་འདི་རེད་ཤག། ཨོ་ཁེ། ཨ་ནི་ནེག་སི། Next, ཨ་ནི། Please. ནེག་སི་ཡང་ངའི་ཊརན། ཨ་ནི་ངའི་ཡང་འདི། Dress again. འདི་གོན་ཉོས་རེད། རི་ཐི་མེན་སི་ལ་ཡོད་ཅོ། རི་ཐི་མེན་སི་ད་ངས་པྲོ་ནའུན་སི་ཏག་ཏག་བྱེད་ཡིན་ཧང་མ་སི། དེ་ནས་ཡང་འདི་ཅིག་ཉོས་ར་དེ། འདི་ཚང་མ་དེ་འདི་ཤི་ཕོན་རེད། ཤི་ཕོན་མེ་ཊི་རི་ཡལ་རེད། དཔེ་སོབ་སོ། འཇམ་པོ། སྙིང་རྗེ་མོ་ཡ། དཔེ་ཡག་པོ་འདུག་ར་དེ། ཨ་ནི་འདི་ལའི་ནིང་འདུག་འདི་ལ། ད་ཅི་ཇ་མ་དེ་ལ་ལའི་ནིང་འདུག། ད་ཅི་H&M་འདི་ད་ཇ་མ་དེ་དཔེ་ཅིབ་རེད་ཤག་ལའི་ནིང་ཡ། འདི་ལའི་ནིང་དཔེ་ཡག་པོ་བཏང་ཤག། ནང་ལོགས་ལ་ཤི་ཕོན། ཕྱི་ལོགས་ལ་ཤི་ཕོན། དཔེ་སྙིང་རྗེ་མོ། Beautiful color. དཔེ་ཡག་པོ་སྙིང་རྗེ་མོ་འདུག། ང་རང་དཔེ་སྣང་བ་འགྲོ་སོང་། And འདི་ལ་སྒོར་མོ་ག་ཚོད་རེད་འདུག། This is $79. དཔེ་ཡག་པོ་འདུག། སའིཛ་ག་རེ་ལབ་ན་སའིཛ་སི་མོལ། འོ་འདི་རེད་ཤག། And we might do a try on haul, right? Yes. Try on. ཨ་ནི་འདི་གཡུ་མཚོ་ལ་ཉོས་ཡིན། It's my dress. ཨ་ནི་འདི་Hudson Bay་ནས་ཉོས་ར། Hudson Bay་ལ་ལི་ཀུའི་ཌེ་ཤན་འདི། Hudson? Hudson Bay སི་ཊོར་ཀློ་སི་བྱས་འདུག། That's the back of it. It's a cute bow. ཡ། སའིཛ་རག་གི་མི་འདུག་ར། འདི་ཏོག་ཙམ་ཆུང་དྲགས་འགྲོ་འདུག་མོ་ལ། ཏག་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 རེད་ཤག་ར། དཔེ་སྙིང་རྗེ་མོ་འདུག། དེ་ར་ལའི་ནིང་འདུག། ཌ་བལ་ལའི་ནིང་རེད་ཤག། སྙིང་རྗེ་མོ་འདུག། I love the bow. It's so pretty, the bow. ཡ། འདི་མོ་རང་གྱོན་ལྟ་ས་ར་སྙིང་རྗེ་དྲགས་འདུག། Yeah, so pretty. ཀ་ལར་དཔེ་ས་མ་རི་རེད་ཤག་ར་དེ། I love light blue. ཡ། དཔེ་སྙིང་རྗེ་འདུག་ཡ། It's a good color. ཡ། For the summer. ཀ་ལར་དཔེ་སྙིང་རྗེ་མོ་འདུག་དེ། Yeah. ཨོ་ཁེ། What else? ཨ་ནི། འདི་ལ་ད་སྒོར་མོ་65་བྲིས་འདུག་ཨ། ཡིན་ནའི་འདི་65་མ་རེད་ཤག་འདི་ལ། འདི་ལ་70%་ཨོཕ་འགྲོ་རེད་ཤག། སྒོར་མོ་20་ག་ཚོད་རེད། 30་ག་ཚོད་ཅིག་ཡིན་ས་རེད། ཕལ་ཆེར་ཨེ་འདྲ་འགྲོ་གི་རེད། $65. འོ་འགྲོ་གི་རེད་ཤག། 65? No, it's not 65. That's what it says. ཨ་ནི་ད་ནེག་སི་དེ་ག་པར་སྟོན་ཡིན་ལབ་ན། Oh, it's good. ཡུ་ནི་ཀློ། And this shirt is also from Uniqlo. ཡུ་ནི་ཀློ་ལ་དང་པོ་ཁོ་རང་ནས་དེ། དེ་འདིར་བཞག། ར་ནིང་ཇོ་གར་ཤོར་འགྲོ་ཡ། ར་ནིང་། For you? ཇོ་གིང་བྱས་རོ་ཡ། ཨ་ནི་འདི་$34། ཨ་ནི་སེལ་རེད་ཤག། $19་ལ་རག་སོང་ར། སྙིང་རྗེ་མོ་འདུག། ཀ་ལར་དེ་པིང་ལའིཊ་བྱས། ནང་ལོགས་ལ་ཤོར་ཊི། སྒང་ལ་འདི་ཡོད་ར། They have shorts on there, so it's two shorts. ནམ་རྒྱུན་ང་ཀ་ལར་དེ་འདྲ་འགྲོ་ཅེས་གྱོན་གྱི་མེད་རོ། ཨ་ནི་ད་this time, this year ང་རང་གཅིག་སླེབས་འདུག། མ་བྱིན་མ་བྱིན་རྒྱུ་ཚང་མ་བྱིན་གྲོས་འགྲོ་རྒྱུ་དེ་འདྲ་འགྲོ་སླེབས་ཤག། ད་ངས་ཀ་ལར་འདི་ཉོས། པིང་ཀ་ལར། ལའིཊ་པིང་རེད་འདུག་ད། If you want to jog, yeah, if you do it, if you jog on Lakeshore, it's like so good. Lakeshore is the best. འདི་གཡུ་མཚོ་ཅིག་རེད་དེ། འདི་གཡུ་མཚོ་ཅིག་རེད། འདི་Kind of pinkish, like light pink. ཀ་ལར་འདྲ་འདྲ་རེད། Yeah. འདི་བེ་ལའིཊ་རེད་ཤག། འདི་ཡང་བེ་བི་པིང་རེད་ཤག། འདི་བེ་བི་པིང་རེད་ཤག། ད་སྙིང་རྗེ་མོ་འདུག་ར། ཨ་ནི་འདི་ཆོས་དར་གྱིས་ཉོས་ཤག། It's like a white skirt. ཆོས་དར་ཅོའི་སི། ཉི་མ་ངའི་རྨོ་ལགས་ཀ་ལར་འདི་བྷ་ལུ་ལའིཊ་བྷ་ལུ་ཅིག་ཉོས་ར། Yeah. ལའིཊ་བྷ་ལུ་ཅིག་ཉོས། But that one got dirty. འཕྲོ་བརླག་འགྲོ། ཨ་ནི་འདི་ཆོས་དར་གྱིས་ཉོས་ཤག This skirt ཨ་ནི་འདི་ནང་ལོགས་ལ་ཧ་པན་ཡོད་རེད། ཧ་པན་འདུག་སྙིང་རྗེ། Yeah, and this skirt also comes with some pockets right here. ཨ་ལས། It's like a skirt with like a kind of like sweater type of it. ཨ་ལས་འོང་འདུག་ཡ་སུ་ཝེ་ཊར་མེ་ཊི་རི་ཡལ་རེད། Yeah. I've seen skirts like that. ཨ་ནི། འདི་ཆོས་དར་གྱིས་ཉོས་ཤག These shirts are kind of similar. ཡ་ཀ་ལར་ཁ་ཁ་རེད་ཤག་ར། བཟོ་ལྟ། I like this one. བཟོ་ལྟ་གཅིག་པ་གཅིག་རྐྱང་བྱས། ཚོན་ཁྲ་ཏིས་འདི་ཀ་ལར་དཀར་པོ་དཀར་རྐྱང་འདུག These ones have numbers. འདི་རེད་ཤག་འདི་ཚོ་ད་བེ་སིག་ར། ད་ད་ལྟ་གཡུ་མཚོ་ལ་ག་ཅི་ལབ་ན་ར། གཡུ་མཚོ་ལ་ར་སི་པི་རིང་དང་ས་མར་དུག་ལོག་ཅི་མི་འདུག་ར། ག་ལབ་ན་ཁོ་ཚོ་ཡ་ཡ་ཡ་ཚ་འགྲོ་འདུག་དེ་ངས་ལོག་ཅིག་སྟོན་ར། ཨེང་གལ་ནི་ཡ་ཚང་མ་ཡ་ཕིར་གི་ཨེང་གལ་སྒང་ལ་རྐྱང་རྐྱང་སླེབས་འདུག་ར། Doesn't fit. འདི་དུག་ལོག་དཔེ་མང་པོ་ཉོ་ཐུབ་སོང་ར་this time. ཨ་ནི་ཡང་འདི་ཅིག་ཉོས་འདུག་ད་ཆོས་དར་གྱིས་དཀར་པོ་དཀར་རྐྱང་རྐྱང་རྐྱང་ཉོས་ཤག White and ཆོས་དར་དང་གཡུ་མཚོ་ཁོ་རང་གཉིས་འགྲོ་སོང་ཉོ་ག་ལ། ཨ་ནི་འདི་ཉོས་ནི་ཁྱེར་སླེབས་ཤག Only white and black t-shirts. ཡང་འདི་མེ་ཊི་རི་ཡལ་འདི་འདིར་འདུག་ད་རིབ་མེ་ཊི་རི་ཡལ་ཟེར་ཡ། སྙིང་རྗེ་མོ་འདུག It's like only like white and black t-shirts. ཡ། འོ་འདི་རེད་ཤག་ཨ་ནི་གཅིག་མོ་ར་གྱོན་བསྡད་ད། Yeah. ཨ་ནི་ང་རང་འདི་ཉོས་ཡིན། Something green. འདི་ག་ལབ་ཀྱི་རེད། Green. སི་གི་རིན་ལབ་ཀྱི་རེད། མིན་ཊི་གི་རིན་ལབ་ཀྱི་རེད། དེ། ལི་ནེན་པེན་ཊི། འདི་ལ་སྒོར་མོ་40་རེད་ཤག 39་ཌོ་ལར་རེད་ཤག་སྙིང་རྗེ་མོ་འདུག་ལི་ནེན་ཡུ་ནི་ཀི་ལོ་ཅིག་ཚོ་ག་ལ་བ་གཏུབ་དགོས་མི་འདུག་ཡག་པོ་འདུག་ཚང་མ་ཏག་ཏག་འདུག་ངས་ནི་རང་ནི་ཏག་ཏག་ཡོད་རྒྱུ། འོ་འདི་རེད་ཤག་ཡ་འདི་ཕ་རང་ཅག་བླུག་ག་མ། ཨོ་ཁེ། ཡུ་ནི་ཀི་ལོ་ནི་འདི་རང་རེད་ཤག H&M ཚར་ས། Oh my gosh. ད་གཡུ་མཚོ་ཅིག་རྡོག་བྲོ་ཆེན་པོ་བརྗོད། Adjustable. Yeah. Hey, hey. ཝ་དེ་འཇུ་གོ་རེད་དོ། Urban Kids. Can I try to get? Oh, but that's heavy. ད་མོ་དེ་ཨེག་སའི་ཊེཌ་བྱས་དེ། ཡ། What's? ད་ད་དང་པོ་ཉིད་ནས་ཁོ་ར་ད་རི་སིཊ་ད་ད། You bought this for me. Oh my god. གཡུ་མཚོ་སྐད་ནེ་ཅུ་རལ་ནོར་མལ་ཊོན་རྒྱབ་ད། ཡ་ལངས་ད་གཡུ་མཚོ། So pretty. འདི་དང་ཤོས་དེ་ལ་མོ་ལ་ཇ་མ་འདི་ཉོས་རེད། It's ས་མར་གྱི་ཇ་མ། White with some light blue flowers. སྐར་མ་གཅིག་གོ་འདི་ཡང་ཀེམ་ར་འདི་ཚུར་སླེབས་འོང་དུ། ཁ་ར་ཁོ་རང་ར་ཕར་འགྲོ་ཡིན་ཟེར་རེད། ད་དེ་འདི་ནེག་སི་ཇ་མ་འདི་གཡུ་མཚོ་ཨ་ཅི་རེད། So pretty. Urban Kids ར་ཚང་མ་དཔེ་རི་ཛི་ནེ་བལ་ཡོད་རེད་ད། ཀ་ལར་སྙིང་རྗེ་དྲགས་ད་ས་མ་རི། It's white with like light blue flowers. དེ་ད་སྙིང་རྗེ་དྲགས་དེ། I love the sleeves. They're like poofy. Poofy. འདི་ཚོ་ཚང་མ་ར་དཔེ་རི་ཛི་ནེ་བལ་ཡོད་རེད་ད། སྒོར་མོ་16། I love flowers. $16 only. So pretty. གཅིག་བྱས། ཨ་ནི། ཡ་ཡ། Okay, you show ཡ། ག་རེ་ག་རེ་སྟོན་ཡིན། Okay. It's this cute like tank top something. It's a star girl. Star girl. སྙིང་རྗེ་མོ་ད། Am I a star girl? དེ། ཀ་ལར་འདི་རྒྱུ་ཆ་དཔེ་ཡག་པོ་འདུག་འདི་ལ་སྒོར་མོ་It's so pretty. འདི་ལ་སྒོར་མོ་དེ་དེ་བརླག་ས་འདུག་སྒོར་མོ་8་ཡིན་ན་ཅི་རེད་ཤག་འདི་ལ་ཊེག་གོ་ཚ་ཤག་ཡ། འདི་ལ་སྒོར་མོ་8་རེད་ཤག་སྙིང་རྗེ་མོ་འདུག་ཨེ་གཡུ་མཚོ་ཡ་འདི་ཤོག་ཡ། Okay. ངས་ད་ག་རེ་སྟོན། Next, we have བསམ་བསམ་སོང་བ་དམ་ནི་གོ་ར་ལེ། We have these cute heels. They're so pretty. These are for like when I dance. Just these cute black heels, like for kids. འདི་ཡ་མོ། Like flats. གཡུ་མཚོ's first ད་ག་ལ་འདི་ཧིལ་ཧིལ་ལ་ན་ཧིལ་ཆུང་ཆུང་ཅིག་ཕ་ལེཊ་དུ། No, it's my second time. འོ་འདི་ད་མོ་ཅིག་ཕར་སི་ཊི་རེད་ཨོ་ཕི་ཤལ་ལི་ཡ། So there was like a black color and there's also like a kind of like yellowish color. ཡིན་ད་ང་ར་ཀློ་སི་ཊོ་ལྟ་གི་ཡོད་ར། ག་ལ་མོ་སྒོར་གཞས་འཁྲབ་དུས་དགོས་འདུག་ཨ་མིན་འདི་ཀློ་སི་ཊོ་འདི་རག་མ་སོང་། ཨ་ནི་ད་མོ་རང་འདི་སྣང་བ་འགྲོ་འདུག་འདི་ཉོ་གི་ལ། འདི་གྱོན་ན་དཀའ་ལས་ཡོད་ར། ངས་ཧ་གོ་ཡོད། འདི་རྐང་པ་མར་ཐོན་འགྲོ་ར། ཡིན་ནའི་མོ་སྙིང་རྗེ་དྲགས་འདུག་ཨ་ནི་འདི་སྒོར་མོ་ག་ཚོད་འདུག $15། སྒོར་མོ་15། ཨ་ནི་ག་རེ་སྟོན་ཡ་ཡོད་ཚོ། I have this purple dress. It's so cute. ཡག་པོ་ཞིག་སྟོན་དགོས་རེད་ཚོ། From Urban Kids again. It's like so pretty. It's like purple with this layer. ཨ་འདྲ་ཞིག་སྟོན་དགོས་རེད། དེ། Yeah. I love that it's like light purple and they have like these like sleeves or something. ཡ་ཨ་འདྲ་ཞིག So pretty. སྙིང་རྗེ་དྲགས་འདུག་ར། ཨ་ནི་དེ་དེ་དེ་ཊའི་དེ་མ་ཕི་ཞིག་དེ་མ་འདི། Oh wait, is that the dress from last time? མ་རེད། Oh, so then where's the དེ་དེ་ཕི་དེ་དོ། དེ་ལ་འདི་བྱས་ནས་སྐེད་པ་ལ་ཊའི་བྱས་ཤིག་འདུག་ར། ཨ་ནི་སྙིང་རྗེ་མོ་འདུག་རྒྱབ་ལོགས་ནས་ཛི་པར་བྱས་ལོང་ཌི་རེས། Remember you bought a dress. ཨ་ནི་འདི་ལ་སྒོར་མོ་20་རེད་ཤག་འདི་ལ་སྒོར་མོ་20་རེད་ཤག་སྙིང་རྗེ་མོ་ད། So I have also another dress like this, but it's a different, right? ག་འདྲ་བྱོས། Remember, like another dress like this? ལྟ་བ་ཏིས་གོ། ཨ་ནི་ཡ་ད་ད་སྟོན་སྟོན་ནས། Also from Urban Kids. I have this cute light pink shirt. If you touch it, it's like really soft. It says Los Angeles 92 with three stars. འདི་དཔེ། Of course, it's a t-shirt again. Buttery རེད་ཤག་ར། དཔེ་སོཕ་ཡ། ཨ་ནི་དེ་སྒོར་མོ་ག་ཚོད་རེད། $10, only $10. Yeah. And next we have these black shorts. I think these shorts would go like very well with like these Stargirl tank top. I think they go very well. ཡ། མོ་རང་མོ་རང་བདམས་རྒྱུ་རེད། དེ་ཚོ་ཚང་མ་མོ་རང་བདམས་རྒྱུ་རེད། Yeah. ཨ་ནི་འདི་ལ་སྒོར་མོ་ག་ཚོད་རེད་འདུག། Some of them my mom picked. Amla. འདི་སྒོར་མོ་16་རེད་ཤག། ཚང་མ་སྒོར་མོ་མང་ཤོས་སྒོར་མོ་16་འདྲ་བོ་འདི་རེད་ཤག་ད། It's so pretty. སྙིང་རྗེ་མོ་འདུག། And next, these pants, I'm in love. They're so pretty. ཡ། འདི། They fit me so well. འདི་ལི་ནན་རེད་ཤག། ལི་ནན། ལི་ནན་ཡ། སྦ་ཁུག་འདུག། ཟུར་གཉིས་ལ་སྦ་ཁུག་བྱས། ཨ་ནི་ཡག་པོ་འདུག། དེ་ལུས་ད་ཡག་པོ་འདུག། Yeah. $16 only. དཔེ་ཡག་པོ་འདུག། སའིཌ་རྒྱབ་ལོགས་པོ་ཀེ་ཊི་གཉིས། ཟུར་ལ་པོ་ཀེ་ཊི་གཉིས་འདུག། ལི་ནན་རེད་ཤག། ཨ་ནི་དཔེ་ཡག་པོ་རེད་ས་མར་ལ། Okay, next you show. What's this? I never saw it. ཨ་ལས། འདི་ངའི་རྨོ་ལ་པ་ཇ་མ་ཉོས་ཡིན། That's not a pajama. པ་ཇ་མ་རེད། Oh. ཡ་དེ། Oh, it's so cute. པ་ཇ་མ། Belt buckle. ཀ་ལར་དེ་སྙིང་རྗེ་དྲན། It's like, so it comes with pants and a top. ཡག་པོ་མཐོང་གི་ཡོད་ན་མེད་ན་ཧ་གོ་མ་སོང་ར། དེ་འོ་དེ་འདྲ་རེད་ཤག། I love the pattern. ཨ་ནི། Next, I'm in love with these again. Like some loose pants. Excuse me. I love pink. Of course, I love pink. Excuse me. Pink and white, favorite. Reminds me of Barbie. Yeah. དེ་འདིར་ཤག། Wide leg track འདྲ་རེད་ཤག་ར། ཨ་ནི་པིང་ཀ་ལར་སྙིང་རྗེ་འདི་རེད་ཤག། $16་རེད་ཤག། འདི་ཡང་སྙིང་རྗེ་མོ་ད། ད་སྤུ་གུ་དུག་ལོག་སྟོན་དེ་ར་ཉོབ་ཀྱི་ཡོད་འགྲོ་ཤག་ཁོང་ཚོ་ཡ། ཨ་ནི་ནེགསི་དེ། ཇིན། Blackish, grayish jeans. It's more like gray. ཡ། དཔེ་སྙིང་རྗེ་འདུག། Wide leg jeans. ད། ཇིན་ག་ཚོད་ཉོས་རེད། གསུམ་ཉོས་ཡིན་ས་རེད། Yeah. ཇིན་གསུམ་ཉོས། གཅིག་དེ་གྱོན་ད་མོ་ཡར་ལངས་ད། ཡུ་སུ་ཡར་ལངས་ད། Ripped jeans. ཡ། གཅིག་མོ་གི་ཇིན་འདི་རེད་ཡ། རིབ་ཇིན་རེད། ཨ་ནི་གཅིག་དེ། Some gray jeans. Yeah. I love it. Black wash རེད་ཤག། Gray མ་རེད་ཤག། Wash. Because all of my black jeans, they don't fit me anymore. ཡ། མོ་ལ་དུག་ལོག་ཅིག་ཏག་ཏག་བྱེད་མི་འདུག། ཨ་ནི་དེ། འདི་ཝའིཊ་ལེག་བྱས། ཨ་ནི་བྷེག་རེད་ཤག། Yeah, it's so pretty. ད་དཔེ་ཡག་པོ་འདུག། སོ་འདི་ཚོ་ཚང་མ་སྒོར་མོ་ག་ཚོད་རེད་ལབ་པས། ཁ་ན་པེ་ཤ་མ་ལབ་ར། གོང་ག་ཚོད་རེད་ལབ་ད་ལབ་ད་ལབ་ད། $25་རེད་ཤག་འདི་ལ། ཨ་ནི་འདི་ལ་ག་ཚོད་རེད་འདུག། འདི་ལ་$25་རེད་ཤག། 50% off རེད་ད་ཚང་མ། ཨ་ནི་ག་ཚོད་ཆགས་ཀྱི་རེད། 25, 15 ག་ཚོད་རེད། 25། 25 plus 25? No, 25. Plus 25. Minus 50. ཡ། སྒོར་མོ་12། ད་འདི་རེད་འདུག་ཡུ་ཚོ། འདི་ཡང་འདི་ལི་ནན་རེད། ལི་ནན། ལི་ནན་གྱི་འདི་ལ་ག་ལེ་རོམ་པར་ལབ་རེད། ཀི་ཇམ་པར་ལབ་རེད། རོམ་པར། It's like both. ཡ། སྒང་ནས་མར་ཨོ་ཝར་ཨོལ། ཡ། སྒང་ནས་མར་པུ་ར་གྱོན་ཡོད་རྒྱུ་ཡ། སྙིང་རྗེ་མོ་འདུག་དེ། ཡུ་ཚོ་ཡ་ཅིག་ད་ཡ། སའི་ཛི་ཐོང་ར་ཉེ་ཅིག་རེད་བསམ་གྱི་རེད། So this one also $20. Nice and cute. སྙིང་རྗེ་མོ་འདུག། ཡ་ངས་འདི་ལ་ར་གི་ཨ་མ་དེ་དཔེ་ཅའིལ་ཌིཤ་འདུག་ལབ་ཀོ་མེན་ཊི་བྲིས་མཁན་ཅིག་ཡོད་རེད་ད། དེ་སྤ་རོ་དེ་ལ། ཨོ་ཁེ། ཨ་ནི་འདི་སུའིམ་སུཊ་རེད། ཡུ་ཚོ་ཨ་ཅི་སུའི་མིང་སུཊ། That's the top and this is the bottom. ཡ། སུའི་མིང་སུཊ་རེད། ས་མར་སླེབས་ཀྱི་ཡོད་ར། སུའི་མིང་བྱེད་ག་འགྲོ་གི་ཡོད་ར། ཨ་ནི་འདི་མཆོག་འཛིན་ལ་ཉོས་ཡིན། ངའི་སྤུན་ཀྱག་བུ་མོ་གི་ངའི་ནིས་ལ། མཆོག་འཛིན་ལ་ཉོས་ཡིན། They have these, like, gemstones for my cousin. མོ་ལ་ར་སའི་ཛི་རག་གི་མི་འདུག། འདི་ཕྱིན་འདི་མ་ཞིག་མི་འདུག་ར། ཨ་ནི་ངས་འདི་རང་ཉོས་བཞག་ཡིན། དེ་ཆེ་དྲགས་ས་རེད་ད། ཡིན་ནའི་ད་ཉོས་བཞག་ཡིན་པ། སའི་ཛི་མི་འདུག། ག་རེ་ཡོད་རྒྱུ་འདི་ལེན་ན་མ་ཤེས། This is also for my cousin. ཡ། ཨ་ནི་དེ་མཆོག་འཛིན་ལ་ཉོས། མཆོག་འཛིན་མོ་རང་མཐོང་གི་ར། ཨ་ནི་མོ་རང་ལེན་པོ་ར་སྙིང་རྗེ་མོ་ར། མཆོག་འཛིན་ག་ལ་གདོང་པ་སྙིང་རྗེ་དྲགས་རེད་ཡ། རྒྱགས་པ་འདྲ་བོ་བྱས། རྒྱགས་པ་ལ་ནི་ཡོད་རྒྱགས་པ་ཡོད་མ་སྙིང་རྗེ་མོ། If you guys do want to know, we will show you this dress later. I have another dress of this. ཨ་ནི་འདི་རང་རེད། No, there's still another one. ཨོ་ཁེ། ལཱསི་ལ་དེ་ཡུ་སུ་འདི་སྟོན་དྲན་པ་བརྗེད་རེད། H&M་ནས་སི་ཊིཆ་གི་ཤར་ཆུང་ཆུང་ཞིག་ཉོས་རེད་ཡུ་སུ་གི། འོ་འདི་རེད། ཨ་ནི་ད་འདི་ག་རང་ཡིན། ད་དེ་རིང་མགྱོགས་པོ་མགྱོགས་པོ་སྟོན་ཡིན་པ་ཧོལ་འདི། No, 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 no. There's one more. ག་རེ། For you. ཨ་ལེ། For Mother's Day, it's a Mother's Day gift. ཨ་ལེ། འོ་རེད་རེད་རེད། From Coach. ང་ད་ལྟ་རྔོག་མེད་ཨ། འདི་དང་པོ་རང་ཉོས་ཡིན་ཟེར། ང་ཚོ་ར་དང་པོ་ར་ཕྱི་ལོགས་འགྲོ་ཡ་འདི། དང་པོ་འགྲོ་རེད། ཨ་ནི་ཚུར་ཕྱི་པོ་ཆགས་ས་ཨ་ནི་སྔོ་ཡ་རག་མ་སོང་། ད་འདི་པཱ་ལགས་ཀྱི་གིཕ་ཊི། པཱ་ལགས་རེད། གཡུ་མཚོ་མཉམ་དུ་རེད། Yeah. མཉམ་དུ་རེད། Yes. ཨོ་ལེ། གཡུ་མཚོ་དང་པཱ་ལགས་མཉམ་དུ་རེད་ས་དེ། ད་དང་པོ་ཉིད་ནས་ང་ཧེར་ཌྲའི་ཡར་ཆོས་དར་གྱི་ཧེར་ཌྲའི་ཡར་ཉོ་མཁན་ལ་ས་ཌའི་སན་རེད། ཤག་ག་ཅི་ཡོད། ཕུལ་སེཊ་ཡོད་རྒྱུ་ཞིག་ཏོ། འོ་ཡ་ལ་ཡིན་པ་བསམ་བློ་ཞིག་བཏང་ཡིན། ཧེར་ཌྲའི་ཡར་ནི་ང་ལ་ཡོད་ཨ་ཡ། ཧེར་ཌྲའི་ཡར་ང་ལ་ཡོད་རོ། ཨ་ནི་ཆོ་མི་འདུག་ཨ་ནི་དེ། ཨ་ནི་བེག་ཅིག་ཉོས་ཤག་ཡིན་པ། ཉོས་ཤག་ཡིན་པ་ཡིན་ནས་ཅི་ང་བེག་ཉོས་ན་འགྲིག་ས་རེད་ལ་ཡིན་པ། Wait, wait. Guess what color in the comments? The color of the bag. ཨོ། ཀ་ལར་ལྟོས་མེད། ད་ལྟ་ཀ་ལར་ག་རེ་ཡིན་པ་འདྲ་བོ་འདུག་གེས་བྱེད་ད། In the comment section below. Yeah, in the comment section below. ཊིག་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 ཏིས་དགོས་ཡིན་ད། སུ་ཐིག་ན་ག་རེ་དེ་གས། སུ་ཐིག་ན་ག་མོ་རེ་ཅིག་ཡ་ཀ་ལར་ཏ་ཏ་ཏ་ཡ། If you said like kind of like a maroon or like a dark red, you're right. ཡ་འདི་ཌརཀ་བྷ་རའུན་རེད་ཤག་དེ་ད་ལྟ་ང་ཚུར་ལས་ཉེན་ཁ་སྐོར་ཆེ་མེད་ཡ། ཌརཀ་བྷ་རའུན་རེད་ཤག་ར། Yeah. And it says Coach here. ཡ་ཨ་ནི་ཡིན་ད་ང་ར་འདི་ནག་པོ་གང་ལ་ནག་པོ་དེ་དགའ་ས་ར། ཀ་ལར་ཨོཕ་ཝའིཊ་ཅིག་ད་འོ་དེ་དགའ་ས་ར། ཡིན་ནའི་འདི་ཧར་ཌ་ཝེར་དེ་འོ་དེ་ཚོ་ཚང་མ་སིལ་ཝར་རེད་ཤག་ང་གོལ་ཌི་དགོས་ཡ། འོ་འདི་ཕྱིན། ང་འདི་ནང་འགྲོ་སོང་། ཐེང་ཁྱུ་ཆོས་དར་དང་གཡུ་མཚོ་ལགས། ཨ་ནི་འདི་རེད་ཤག་ར། ནང་ལོགས་ལ། འདི་ཇོ་ལ་ལུང་དང་རིང་པོ་ཨེ་འདྲའི་ག་རེ་ཇོ། འོ་འདི་འདུག་ར། ཨ་ནི། འདི་ག་རང་ཡིན་ས་རེད་ཕལ་ཆེར། འདི་ནང་ལོགས་སྟོང་པ་ཆེན་པོ་འདུག་སྟོང་པ་ཆེན་པོ་ཡག་པོ་འདུག་ར། ནང་ལོགས་ལ་པར་བ་འུ་ཅིག་ཨོ། ཇོ་ལ་ལྟ་ཉོས་ཉེ་ཧ་གོ་ར་ད་ར། ནང་ལོགས་ལ་སར་པ་རའི་ཛི་འདུག་ཆེ། ག་ཚོད་འདུག 50 60 70 80 90། ཨ་ནི་ག་ཚོད་རེད། 100། What is that? 110། 20། 100 དང་། 100 དང་ག་ཚོད་ད། ང་ཨང་རྩིས་དཔེ་སྐྱོ་རེད་ད། 50 60 70་ཏིས་གོ། 50་དེ་ཟུར་ལ་བཞག་ར། 20 30 40 50 60 70 80 90 100། 125། 125་པ་ལ་སི་50། 150། 60 75། 175་འདུག Thank you. Yeah. Okay. ཨ་ནི་གཞན་པ་ག་རེ་འདུག་དེ་གཅིག་འདུག་ང་ནི་པེ་ཤ་འགྲོ་ཡོད་རེད་བསམ་སོང་། ཡ་ཨ་ནི་ཡག་པོ་དཔེ་འདུག་དེ་སྟོང་པ་ཆེན་པོ་འདུག་ཡག་པོ་འདུག Oh my god. When I wake ཨ་ནི་རྗེས་ནས་ང་དེ་ནས་ཨེག་སེ་སོ་རི་ཉོ་ཡ་ཡིན་པ། དེ་ལ་ཨེ་འདྲས་བྱས་ནས་ཏིས་ཀོ་ཚེར་དེ་རྒྱ་ནག་མ་ཤེས་བཟོ་ལྟ་དོན་མི་འདུག་ཨེག་སེ་སོ་རི་དེ་ཉོ་ཡ་ཡིན་པ། དེ་ནས་མ་ཨེ་འདྲས་བྱས་ནས་ཅེན་གོལ་གྱི་ཅེན་ཇི་ལིག་དང་ཨེ་འདྲས་བྱས་ནས་འོ་འདི་གཅིག་ཉོ་ཡ་ཡིན། ཅི་ད་ང་ཨེ་འདྲས་བེག་འགྲོ་འདི་དགའ་བོ་ཅེས་མེད། ཨེ་འདྲས་ཁྱེར་འགྲོ་ད་ལོ་ཨེ་འདྲས་མང་པོ་འགྲོ་ར། ཕལ་ཆེར་ལོ་ཡོད་མང་པོ་འགྲོ་ཡ་ཡོད། ང་ཨེ་འདྲས་བེག་ཅིག་ཁྱེར་མེད་ཡ། ཆུང་ཆུང་འདུག་ཁྱེར་ན་མ་ཤེས་ཡ། ཨ་ནི་རས་ཀྱི་བེག་འགྲོ་རས་གུ་བེག་དེ་འདྲས་ཡ། དེ་འདྲས་འགྲོ་མ་ཤེས་ང་། ཅིག་ཁྱེར་མེད་དེ་འདྲས་བེག་དེ་འདྲས་ཡ། ང་བེག་ལ་ཨིན་ཊ་རེ་སི་ཁོ་ར་མེད་ཞེ་ར་ཞེ་ར་ར་ཞུ་དར། ང་ལ་ད་ལྟ་བེག་སྟོན་ལ་ན་ང་ལ་བེག་སྟོན་ཡོད་མ་རེད། རས་གུ་བེག་འགྲོ་དེ་འདྲས་དང་རྒྱབ་ལ་ཁྱེར་བེག་འགྲོ་དང་། དེ་འདྲས་མ་ཞིག་ཁྱེར་མེད་ཡ་ཅེ། ང་དེ་འདྲས་བེག་ལ་ཞེ་དྲག་དགའ་བོ་མེད། དམིགས་བསལ་འདི་ཡང་ཀོཆ་འདི་ར་ནམ་རྒྱུན་ཀོཆ་དགའ་བོ་མེད་ད། ཡང་འདི་ཀོཆ་འདི་དཔེ་སྙིང་རྗེ་མོ་མིན་ཏེ་སིམ་པལ་བྱས་ཀ་ལ་སིག་འགྲོ་ཞིག་ད། འོ་འདི་དགའ་སོང་། སྒོར་མོ་ག་ཚོད་ཡིན་ན་གང་ཤེས་ད། སྒོར་མོ་ག་ཚོད་སྤྲད་ན་ཧ་གོ་མ་སོང་། གོང་ཚད་བྲིས་མི་འདུག་དེ་ལ། ཨ་ལས་བྲིས་འདུག་ད་དེ་མིག་ཡག་པོ་མཐོང་མི་འདུག 520་བྲིས་ཤག་ར། ཡིན་ནའི་སེལ་འདུག་སེལ་རེད་ཤག་ཕ་གི་ལ་སེལ་རེད་ཤག་སྒོར་མོ་ག་ཚོད་བཏང་ཡིན་ཧ་གོ་མ་སོང་། འོ་འདི་རེད་ཤག Thank you, thank you. Bye bye. We're doing a try on. ཨ་ནི་ད་ཊྲའི་ཨོན་ཧོལ་འདི་རོ། ཊྲའི་ཨོན་ཧོལ་འདི་ཡང་སྐྱར་འདི་བ་ལ་བླུགས་ན་ར་དཔེ་རིང་པོ་ཆགས་རེད་ཤག་ར། ཨ་ནི་ཊྲའི་ཨོན་ཧོལ་འདི་ཡང་མེད་ན་ང་ཚོ་སྐད་ཆ་བཤད་ཤེས་ནི་ཟུར་ལ་བཞག་ཡ་ཊྲའི་བྱེད་དགོས་ར། ཡང་མེད་ན་བི་ཌིའོ་འདི་ལྟ་ར་རིང་པོ་ཆགས་ཡོད་ན་ནེག་སི་ཊི་བི་ཌིའོ་འདི་ཊྲའི་ཨོན་ཧོལ་བྱེད་དགོས་ར། Yeah. འོ་དེ་འདྲ་བྱེད་དགོས་ར། ལྟ་གི་ལྟ་གི་བྱེད་དགོས། ཨ་ནི་ད། Part two. ཡ། ང་ཚོ་ནམ་རྒྱུན་ཡིན་ན་ར་ང་ཚོ་ནམ་རྒྱུན་བི་ཌིའོ་ལ་ད་ཁྱོད་ཚོ་དོ་སྣང་བྱུང་ཡོད་ན་ར་ང་ཚོ་བི་ཌིའོ་ལ་ལའིཀ་ག་རེ་ཤེར་ཀོ་མེན་ཊི་དེ་འདྲ་ད་ལྟ་བར་དུ་སབ་སི་ཀ་རའིབ་བྱེད་རོགས་དེ་འདྲ་ཅེས་ལབ་ཀྱི་མེད། ད་ལྟ་བར་དུ་ལབ་མ་མྱོང་ལབ་ན་འགྲིག་གོ་ར། ཁ་ཅིག་ན་ན་ང་ཚོ་བི་ཌིའོ་འདི་ཚོ་ཚང་མ་བླུག་སྙིང་བྲོ་དུས་བླུག་ང་རང་ཚོ་ད་བི་ཌིའོ་འདི་ཀོན་ཊེན་ཊི་འདི་གལ་ཆེན་པོ་རེད་འདུག་བསམ་ན་ར་གཡུ་མཚོ་དང་འབྲེལ་བ། འོ་དེ་ཚོ་བླུག་གི་ཡོད། ག་ལ་ན་མོ་རང་མེ་མོ་རི་མོ་རང་ལྟ་ཡ་ལ་ཡག་པོ་འདུག་ཡ། འོ་དེ་འདྲས་ཕྱིན་བླུག་གི་ཡོད། འོ་དེ་ཕྱིན་ད་ལྟ་བར་དུ་སབ་སི་ཀ་རའིབ་འགྲོ་དེ་ལབ་མ་མྱོང་ར། ད་ཡིན་ནའི་ཡང་ག་ལ་བི་ཌིའོ་བླུག་དེར་གཡུ་མཚོ་ཁོང་ཚོ་སབ་སི་ཀ་རའི་བར་ཀའུན་ཊི་འགྲོ་ཆི་ཆི་དང་མོ། འོ་ཕྱིན་ད་this time ད་ང་ཚོ་ཤུགས་རྒྱག་ཡོད་ར། བི་ཌིའོ་བླུག་ཡས་ཀོན་ཊེན་ཊི་བླུག་ཡས་ཀྱི་ད་ཏིས་ད་ལས་ཀ་དང་མཉམ་དུ་ལ་ཡོང་གི་ད་མི་འདུག་སྟེ། ཡིན་ནའི་ད་གང་ཐུབ་ཐུབ་ཊྲའི་བྱེད་ཀྱི་ཡོད། ཨ་ནི་ཚང་མ་ལ་ཨ་ནི་སབ་སི་ཀ་རའིབ་ར་གཡུ་མཚོ། Subscribe, like and share. ང་ལ་ལྟ་ནས་ལབ་མ་རེད། ད་ངས་ད་སབ་སི་ཀ་རའིབ་ཕ་གི་ལྟ་ནས་ལབ་རེད་སོ། མི་མང་འདི་ཚོ་ཕ་གི་ཡོད་རེད། Like and share. ཨ་ནི་ཀུ་ཅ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 ི་ལ་ཡིན་ཞོག་ལ་ཡིན་ད་ཞོག་ལ་ཡིན། Comment below in the comment section. ད་དེང་སང་གཡུ་མཚོ་ལོ་ཚད་འདི་ཨེ་འདྲ་འདུག་མོ་གི་སབ་སི་ཀ་རའི་བར་ཀའུན་ཊི་བྱེད་ཀྱི་འདུག་ཨ་ནི་ཀོ་མེན་ཊི་སེག་ཤན་ཚང་མ་ཀློག་འདུག་ར། མོ་ཡི་ཀོ་མེན་ཊི་ཚང་མ་ཀློག་འདུག་Even my friend commented. ཡ་ཨ་ནི། Like, "Hi, I'm Nima." ཨ་ནི་མོ་རང་གི་ཀི་ལ་སི་མེ་ཊི་འདྲ་བོ་འདི་ཡོད་ར། དེ་ཚོ་གིས་མོ་ཨ་ཅེ་བི་ཌི་ཡོ་ལྟ་གི་འདུག་ར། ད་ཀི་ལ་སི་མེ་ཊི་ལབ་དུས་བོད་པ་ཚུད་ཀྱི་རེད། ཨིན་ཇི་ཚུད་ཀྱི་རེད། ནག་པོ་ཡོད་རེད། ཚང་མ་ཡོད་རེད། དེ་ཚོ་ཚང་མ་གིས་ཨ་ནི་ཀོ་མེན་ཊི་སེག་ཤན་དེ་ཚོ་ལྟ་གི་འདུག་ར། ཁོང་ཚོ་ལོ་ཚད་དེ་ཚོ་ག་རེ་ལོ་9་མ་ཤི་མ་ར། ཡ་ཁོང་ཚོ་ཚང་མ་ཆུང་ཆུང་ར། འདི་ཕྱིན་ནས་ང་ཚོ་བོད་པ་གི་ད་ཀམ་བོད་པ་ད་མི་མང་ཡོད་ར། དེ་ཚོ་གིས་ཀོ་མེན་ཊི་བྲིས་ག་ལ་མོ་ལ་ར། དེ་ཚོ་ཚང་མ་སེམས་པ་ལ་བཞག་ནས་ཨ་ནི་ད་ངས་ཀོ་མེན་ཊི་སྡུག་ཅག་བྲིས་ཀྱི་འདུག་ལབ་ཀྱི་མེད་ར། ད་ལྟ་བར་དུ་ད་ཀྲ་ཅུ་ང་ཚོ་ལ་ཀོ་མེན་ཊི་སྡུག་ཅག་ཨེ་འདྲ་ཞེད་སྣང་ཚ་པོ་དེ་འདྲ་སླེབས་ཀྱི་མི་འདུག་ར། ཡིན་ནའི་ད་མ་འོངས་པ་ངེད་ཀྱིས་ད་བོད་པ་དེ་ཚོ་ཀོ་མེན་ཊི་བྲིས་ག་ལ་མོ་ལ། ཨ་ནི་ད་སྤུ་གུ་དེ་ཚོ་ར། སྤུ་གུ་དེ་ཚོ་གི་ཀོ་མེན་ཊི་སེག་ཤན་དེང་སང་སྤུ་གུ་ཚང་མ་ལག་པ་ལ་ཕོན་ཡོད་རེད། ཚང་མ་གིས་ལྟ་གོ་ར། ཨ་ནི་འདི་ཕྱིན་ནས་ཀོ་མེན་ཊི་བྲིས་ག་ལ་མོ་ལ་སྣང་བ་མ་འགྲོ་ན་ར། ད་བི་ཌི་ཡོ་ཅིག་ལྟ་གི་ར། འོ་ད་འདི་ང་སྣང་བ་འགྲོ་གི་མི་འདུག་བསམ་ན། ཨ་ནི་རྒྱབ་བཤད་རྒྱབ་ནས་བསྡད་བཞག་ན་འགྲིག་གོ་རེད་བསམ་གི་འདུག་ར། ཨ་ནི་ཁ་ཤས་བྲིས་ཀྱི་འདུག་ཚིག་ནག་པོ་འདྲ་བོ་བྲིས། ཨ་ནི་ཨེ་འདྲ་ཅིག་རེད་ཤག་མོ་ཅིག་པ་ཕ་ཨེ་འདྲ་རེད་ཤག་ཨ་མ་ཨེ་འདྲ་རེད་ཤག་འདི་ང་ཚོ་ལབ་ཀྱི་མེད་ད། ཨེ་འདྲ་ཇེ་ནེ་རལ་ལི་ཨེ་འདྲ་བྲིས་ཀྱི་འདུག་དེ་འདྲ་བྲིས་དུས་སྤུ་གུ་དེ་ཚོ་ཚང་མ་ཀོ་མེན་ཊི་ཀློག་དུས་ཨ་ནི་ཁོང་ཚོ་གི་ཀླད་པ་ནང་ནེ་གེ་ཊིབ་ཨིམ་པེག་སླེབས་ཀྱི་འདུག་འོ་དེ་བྱས་ནས་ཨ་ནི་ཀོ་མེན་ཊི་སེག་ཤན་དེ་ཚོ་གང་ཐུབ་ཐུབ་ཨ་ནི་མོ་ཊི་ཝེ་ཊི་བྱེད་རོགས་བྱེད་ལབ་ཡིན་ཁོང་ཚོ་ལ་ར། ཁོང་ཚོ་ཡག་པོ་བྱེད་ཀྱི་འདུག་ཁ་ཤས་རེད་འདུག་གཡུ་མཚོ་མིག་ཨེ་འདྲ་ཨེ་འདྲ་མང་པོ་བྱེད་ཀྱི་འདུག་ལ། ད་འདི་མོ་རང་ཨེ་ལར་ཇི་ཆགས་ནས་མིག་ཨེ་འདྲ་བྱེད་ཀྱི་ཡོད་རེད་ར། མོ་རྐང་བཙུགས་ནས་ཨེ་འདྲ་བྱེད་འདྲ་བོ་དང་དེ་འདྲ་མ་རེད། མོ་ཨེ་ལར་ཇི་ག་རེ་ཨེ་ལར་ཇི་ལབ་སོང་། I don't know, like flowers or like, I mean, not flowers, like. ཁ་སང་སྨན་ཁང་བཏོན་ནས་མོ་གཅིག་ལབ་རེད། འོ་འདི་ཨེ་ལར་ཇི་འདི་འོ་འདི་རེད་ཟེར་ར། འདི་ཁོ་རྔམ་བྱེད་ཅིག་མ་གཏོགས་ཁོ་དྲག་འགྲོ་ཡས་རེད། ཁྱོད་ཚོ་གིས་དཔེ་པོ་ཡིན་ཊི་བྱེད་ཀྱི་འདུག་མོ་མིག་ཨེ་འདྲ་བྱེད་ཀྱི་འདུག་མིག་ཨེ་འདྲ་བྱེད་ཀྱི་འདུག་མིག་ཨེ་འདྲ་བྱེད་ཀྱི་འདུག་ལབ་དུས་ཨ་ནི་ཁོ་ཚོ་དེ་སེམས་ཤུགས་ཆག་གི་འདུག་སྙིང་རྗེ། ད་ཁ་སང་འདྲ་བོ་ཡིན་ན་སི་ཊེ་ཇི་སྒང་ལ་མོ་གཞས་འཁྲབ་པ་རེད། གཞས་འཁྲབ་དུས་ཨ་ནི་ད་ང་མིག་ཨེ་འདྲ་ཨེ་འདྲ་བྱེད་ཀྱི་ལབ་ནས་མོ་རང་མོ་རང་དངངས་སྐྲག་འདྲ་བོ་ཞིག་སྐྱེ་གི་འདུག་མི་དེ་ཚོ་འོ་དེ་ཚོ་ར་ཨ་ནི་བསམ་བློ་བཏང་བསམ་ཤེས་བྱས་ནས་ཨ་ནི་ཀོ་མེན་ཊི་བྱེད་རོགས་བྱེད་ལབ་ཡིན། ཨ་ནི་གཞས་དེ་ཚོ་འཁྲབ་ཀྱི་ཡོད་ན་ཡོད་པས་ར། ཨོ་གཞས་ད་ལྟ་ཡག་པོ་འཁྲབ་ཀྱི་འདུག་མུ་མཐུད་ནས་ཡག་པོ་ཡར་རྒྱས་ཡིན་ད་ལབ་ན་ཨ་ནི་ཁོང་ཚོ་ཡར་རྒྱས་འགྲོ་གི་ར། ཚང་མ་ངས་གཡུ་མཚོ་གཅིག་པོ་ཅིག་ལབ་ཀྱི་མེད་ད། མི་ཚང་མ་ལ་ལབ་ཡོད། སྤུ་གུ་ཆུང་ཆུང་ཡིན་ན་རེད། ཆེན་པོ་ཡིན་ན་རེད། ཚང་མ་ལ་ཀོ་མེན་ཊི་བྲིས་དུས་ཨ་ནི་སེམས་པ་ལ་འོ་དེ་ཚོ་བཞག་ནས་ཀོ་མེན་ཊི་བྲིས་རོགས་བྱེད་ལབ། ང་རང་ཡིན་ན་མི་ཚང་མ་ཅིག་བི་ཌི་ཡོ་ལྟ་གི་ཡོད་ར། བོད་པ་ཡུ་ཊུབ་པར། ཁ་དེང་སང་ད་ཕྱི་རྒྱལ་ཡུ་ཊུབ་ལྟ་ཡ་གི་དུས་ཚོད་མི་འདུག་བོད་པ་ཅིག་མང་དྲགས་ནས་ཡ། བོད་པ་ཅིག་ལྟ་བྱེད་ར། ཨ་ནི་སོ་སོ་སྣང་བ་འགྲོ་ན་ད་ཡག་ཤོས་ར། ལའིཀ་དེ་ཀོ་མེན་ཊི་བྲིས་འགྲོ་ན་ཀོ་མེན་ཊི་བྲིས། ཨ་ནི་སྣང་བ་མ་འགྲོ་ན་སོ་སོ་རྒྱབ་བཤད་རྒྱག་རོགས་ཡ། ཨོ་ང་ཁྱོད་ཅིག་འདི་སྣང་བ་འགྲོ་མ་སོང་། ཁྱོད་ཨ་ནི་ང་དེ་འདྲའི་ཀོ་མེན་ཊི་བྲིས་མེད་རོགས། ཨ་ནི་འདི་ན་ཤེས། མི་ཚང་མ་ཨ་ནི་བསམ་ཤེས་བྱེད་རོགས་བྱེད་ལབ་ཡིན། ཡ་ཨ་ནི་ད་འདི་རང་ཡིན་པ་འདྲ་བོ་འདུག་ཕལ་ཆེར་འདྲ་བོ་ཞིག་ད་འདི་ཡིན་ས་རེད། ཨ་ནི་སྐད་ཆ་མང་པོ་ཆགས་སོང་། ཨ་ནི་དགོངས་པ་མ་ཚོམ་ར་ཡོད་སོ། ཨ་ནི་ད་ང་ཚོ་ད་ལྟ་ད་དེ་རིང་ག་རེ་ལབ་ན་དེ་རིང་Mother's Day རེད། ཨ་ནི་ཞོགས་ཀས་ཞོགས་ཀས་ཨ་ནི་གཡུ་མཚོ་ཡིས་ང་ལ་ཀར་ཌི་ཡི་གེ་བྲིས་མང་པོ་བྱས་སོང་། ཨ་ནི་ཆོས་དར་གྱིས་ཀོ་ཧྥི་ཁྱེར་བྷི་རེག་ཕ་སི་ཁྱེར་ཚང་མ་བྱས་སོང་ར། ཨ་ནི་ད་ད་ལྟ་ང་ཚོ་ཉིན་གུང་རྒྱབ་ནས་ང་ཚོ་ཕྱི་ལོགས་ལ་ཅིག་འགྲོ་ཡ་ཡིན་ར། མགྱོགས་མགྱོགས་ཧོ་ལི་ཌེ་མགྱོགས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 ་ཕྱིན་པ་ང་ད་ཚེ་པོར་ཚིགས། ཨ་ནི་ཧོ་ལི་ཌེ་བྱས་ད་ང་ཚོ་གནམ་གཤིས་ཡག་པོ་འདུག་ར། ཨ་ནི་ང་ཚོ་ཕྱི་ལོགས་ལ་ཅིག་ལྟ་ག་འགྲོ་ཡ་ཡིན། It's Mother's Day, so we're gonna look for tulips. ཨ་ནི་ང་ཚོ་ཕྱི་ལོགས་ལ་ཅིག་འདི་ད་སི་སི་འགྲོ་བཞིན་ལྟད་མོ་ལྟ་ག་འགྲོ་ཡ་ཡིན་ར། ཨ་ནི་ཨོ་དེ་ངས་འདི་ཁ་སང་རྒྱ་གར་གྱི་ཀུར་ཏ་ཉོ་རྒྱུ་འདི་གཅིག་འདི་རེད། ཨ་ནི་འདི་རང་རེད། ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོང་། Bye bye. Bye.